བཀྲ་ཤིས་བདེ་ལེགས། Welcome to our channel. ཚང་མ་ལོག་ལ་ཡང་ད་རེས་འདུག་བྱས་དུས་གསུམ་བདེ་ལེགས་ཞུ་ཡ་ཡིན་རེད་བ། ད་ང་རང་ད་རེས་འདུག་བྱས་མ་བསྡད་ཅིག་ཟིན་བྲིས་འདྲ་བརྒྱབ་བྱས་ཁར་ཐུག་མེད་པ་བྱས། ཡང་དེ་མཚམས་མཚམས་ཡང་མ་སྐད་ཆ་ཁར་ཐུག་བཤད་དུས་ག་ལ་སྐད་ཆ་གང་ས་འཐོར་འགྲོ་གི་འདུག་ག་རེ་བཤད་ཡོད་ག་རེ་ཡོད་མགོ་མ་ཚོས། ཡང་སྐད་ཆ་ཡང་མ་བྱས་སྐད་ཆ་ཆད་པ་ལ་སོགས་པ་འདྲ་མ་ལ་ཡོང་། ད་ངས་འདུག་བྱས་ནས་ད་བརྗོད་བྱ་གསུམ་ཟེར་ག་ལ་ཡང་ང་ད་སྐད་ཆ་འདྲ་བཤད་འདོད་བྱུང་། རང་རྣམ་པ་ཚོ་ལ་ཡང་འདི་ཡང་ཅིག་མི་ཁ་ཤས་ལ་ཡང་ཕན་ཐོགས་ཡ་ད་ཅིག་བྱུང་བས་ནས་ཡག་པོ་རེད་བ། འོང་དེ་གི་ད་ངས་ཀྱི་མ་ཅིག་གི་ད་ཅིག་བརྗོད་བྱ་དང་པོ་དེ་ངས་ག་རེ་ག་ནས་ཆུང་དུས་སྐབས་ཀྱི་ཨ་ནི་སོ་སོ་སློབ་གྲྭའི་སྐབས་ལ་ཡང་དཀའ་ངལ་འཕྲད་པ། ད་ཆུང་དུས་སྐབས་ལ་ཡང་ཨ་ནི་འཚར་ལོངས་ཀྱི་དཀའ་ངལ། ཆུང་དུས་སྐབས་ལ་ཡང་ཨ་ནི་ཅིག་ག་རེ་ཐོག་ལ་ནི་ད་དཀའ་ངལ་འདྲ་མིན་སྣ་ཚོགས་ཡོད་ར། ང་ཚོ་ཆུང་ཆུང་སྐབས་ལ་ཡང་དམིགས་བསལ་ད་ང་རང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཨ་ནི་99་ལོ་ལ་ཡང་ཨ་ནི་འདུག་བྱས་ནས་བོད་ནས་སླེབས་བྱས་ཨ་རྒྱ་གར་ནང་ལོགས་ལ་ཡང་འདུག་བྱས་ནས་ཨ་ནི་ད་ལྟའི་བོད་ཀྱི་སློབ་གྲྭ་ལ་ཡང་སློབ་སྦྱོང་བྱས། དེའི་བརྒྱུད་རིམ་ལ་ད་མང་པོ་དཀའ་ངལ་འཕྲད་མྱོང་ཡོད་རེད་བ། དཀའ་ངལ་མང་པོ་ཅིག་ག་འཕྲད་མྱོང་ཡོད། དམིགས་བསལ་གྱི་ད་སློབ་སྦྱོང་ཐོག་ལ་ཡང་དཔེ་མི་སྲིད་དཀའ་ངལ་འཕྲད་མྱོང་ཡོད། ད་ང་ད་ང་མེད་པ་མང་པོ་ལ་དཀའ་ངལ་འཕྲད་ས་རེད། ད་ཅིག་སློབ་སྦྱོང་བྱས་པའི་སྐབས་ལ་ཡང་དཔེ་མི་སྲིད་དཀའ་ངལ་ཤུགས་ཆེན་པོ་འཕྲད་བྱས། དཀའ་ངལ་འཕྲད་དང་མ་འཕྲད་འཕྲད། འདིའི་ག་ཅིག་དཀའ་ངལ་དེ་ཅིག་སོ་སོའི་ངོས་ནས་མགོ་མ་ཚོས། སྒང་ནས་སྟངས་འཛིན་བྱེད་མཁན་གྱི་མགོ་མ་ཚོས་བྱས་ནས་དཀའ་ངལ་མང་པོ་འཕྲད་བྱས། སློབ་སྦྱོང་གི་བརྒྱུད་རིམ་ཐོག་ལ་དཀའ་ངལ་འཕྲད་ནས་ཅིག་སློབ་སྦྱོང་གི་ཐོག་ལ་ཡང་ཅིག་མི་གཞན་པའི་ནང་བཞིན་འགྲོ་མ་ཐུབ་པའི་དཀའ་ངལ་དེ་འདྲ་མང་པོ་འཕྲད་བྱས། དེ་གི་ནི་དཀའ་ངལ་དེ་གི་ད་དཔེ་སེམས་ནང་ལ་དཀའ་ངལ་དེ་འཕྲད། ཆུང་ཆུང་གི་དུས་ག་ནས་ད་ཅིག་ང་ཚོ་འདྲ་བོ་བྱས་ན་བོད་ནས་ལས་སྐྱོར་བྱས། གཡས་གཡོན་ལ་ཕ་མ་སྤུན་ཀྱག་ཨ་ཞང་ཨ་ཁུ་ཨ་ནེ་ལབ་དུས་འདི་བཤད་ས་ཁྱད་མི་འདུག་ག་ནས་དེ་སོ་སོ་རང་བྱས། དེ་གི་ཨ་ནི་སློབ་སྦྱོང་གི་བརྒྱུད་རིམ་ཐོག་ནས་སོ་སོ་དཀའ་ངལ་འཕྲད་དུས་མི་གིས་ཨ་ནི་སོ་སོ་ལ་འཕྱ་སྨོད་བྱས་པ་ལ་སོགས་པ། འཕྱ་ལད་བརྒྱབ་པ་ལ་སོགས་པ། ཁོ་གཅིག་རེད། ཁོ་གཉིས་རེད། ཁོ་འཇོན་ཡ་ཡོད་མ་རེད། ཁོ་བུ་དུ་རམ་རེད། ད་མང་པོ་འདི་ལབ་དུས་ནས་རང་བཞིན་གྱི་སེམས་ཁམས་ལ་དཀའ་ངལ་འཕྲད་བྱས། འདི་གི་སེམས་ཁམས་ལ་དཀའ་ངལ་འཕྲད་དུས་ཨ་ནི་ད་ལ་འདུག་བྱས་ད་མིའི་མི་ཚེ་གི་ད་དཀའ་ངལ་འདི་འདི་འཕྲད་ཚར་བ་ར། དེ་ནས་ཡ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 ་ལོ་ཡ་ལོ་ཡ་ཡ་ཡ་འགྲོ་དུས་འདི་གི་རང་བཞིན་གྱི་དཀའ་ངལ་མང་པོ་འཕྲད། སེམས་ལ་ཡ་ཨ་ནི་མི་ལ་ཡ་གདེང་ཚོད་མེད་སྐྱོ་སུ་རེད་ཅིག་དང་། ཨ་ནི་ལས་ཀ་ག་རེ་བྱས་པ་ནས་ད་ཅིག་ཨིན་ཇི་སྐད་ནང་ཚོ་ཀོན་ཕི་ཌེན་སི་མེད་སྐྱོ་ཞིག་འོང་དེ་ཞིག་ཆགས་འགྲོ་གི་འདུག་ར། སློབ་སྦྱོང་གི་ཅིག་གོ་སྐབས་ཡང་རྗེས་ལ་ཡག་པོ་འདི་རག་དུས་ག་ནས་ད་ངས་བྱེད་ཐུབ་མ་རེད། ངས་འཇོན་ཐུབ་མ་རེད། ད་གཅིག་པོ་ང་གཅིག་པོ་མ་རེད། ད་དེ་འདྲ་མང་པོ་དཔེ་ཆ་དམིགས་བསལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ད་དེ་འདྲའི་དཀའ་ངལ་འཕྲད་དུས་ག་ནས་མི་ཁ་ཤས་ཀྱིས་ཁོ་སློབ་སྦྱོང་ཡག་པོ་ཡོད་མ་རེད། ཁོ་བོང་གུ་རེད། ཁོ་ཨོ་རི་རེད། ཁོ་ཅོ་རི་རེད་ལ་ཨ་འདི་ལབ་ནས་ཨ་ནི་རྐང་པ་འཐེན། ཕན་ཐོགས་ཚུལ་ཁྱོད་ལ་ཡང་གནོད་སྐྱེལ། དེ་འདྲ་བྱས་ནས་མི་མང་པོ་ཅིག་སྙིང་རྗེ་དཔེ་ད་བླ་ཚ་ཁུམ་ཁུམ་བསྡད་མཁན་འདྲ་བོ་ཅིག་ཡོད་རེད། ད་ཡིན་པས་ན་ང་ལ་དཀའ་ངལ་དེ་འདྲ་འཕྲད་མྱོང་ཡོད། དེ་ལས་ཡིན་ནའི་ང་རང་སྦྱིན་པ་མ་མ་གོ་བ་ག་ཚད་ཡིན་ནའི་ད་ཅིག་བསྡད་དུས་ག་ནས་དམིགས་བསལ་ང་ཚོ་སློབ་གྲྭའི་སྐབས་དུ་བ་ལ་ཡ་ཨ་ནི་རྒན་ལགས་ཁ་ཤས་ཀྱིས་ད་སློབ་སྦྱོང་ཡག་པོ་མ་བྱས། དེ་འདྲ་བྱས་མི་མང་པོ་ཡིན་ལ་འོ་ཙི་ད་ཁྱེད་རང་ཚོ་གྲས་ཀ་སློབ་སྦྱོང་ཡག་པོ་མ་བྱས་ག་རེ་ངོ་ཚ་ཡ་མེད་སྐྱོ། མ་ཡི་པགས་པ་གཅིག་གཅིག་པགས་པ་རེད། པགས་པ་ག་རེ་པགས་པ་རེད། ད་འདི་འདྲ་ཞིག་ལབ་བྱེད་དུས་ག་ནས་མང་པོ་སེམས་ལ་དཀའ་ངལ་འཕྲད། ཡིན་ནའི་སོ་སོ་སེམས་ཤུགས་མ་ཆག་བྱས་ཨ་ཙི་ང་ག་ཚོད་དཀའ་ངལ་ནས་འདི་ཚེ་སྔོན་མ་ག་ལས་རེད་ལ། ཡིན་ནའི་སོ་སོའི་ངོས་ནས་ག་ཚོད་མ་བྱས་ནས་སློབ་གྲྭ་འདི་ལ་སྡུག་རུས་རྒྱབ་བྱས་གང་ལྟར་མང་ལྟར་ཡ་བྱས་མ་བྱས་ནས་འཛིན་གྲྭ་12ཀྱི་ཐུག་བྱས་མཐོ་རིམ་ནས་ཏོག་ཙམ་འགྲོ་ཐུབ་ཡག་གི་འབད་བརྩོན་བྱེད་མྱོང་། ད་ང་རང་ཡིན་ནའི་འདི་དཔེ་མང་པོ་དཀའ་ངལ་འཕྲད་མྱོང་ཡོད་ར། དེ་གཅིག་རེད་ར། གཉིས་པ་གཅིག་ཨ་ནི་ང་ཚོའི་ཨ་འདའི་སྐབས་ཡང་མི་མང་པོ་ཅིག་གིས་ནི་གཞན་པ་ལ་ཡང་སྐྱོན་འཛུགས་ཡ་ལ་སོགས་པ། གཞན་པ་ལ་ཡང་ཁྱད་གསོད་བྱས་བྱས། ད་དཔེ་རོ་བྱས་ན་ད་ང་ཚོ་འདྲ་བོ་ཅིག་ངོ་དེབ་ནང་མར་ཐོན་བྱས་སྐད་བཤད་ར། སྐད་ཆ་འདྲ་བོ་ཅིག་བཤད། ད་ངོ་མ་ཤེས་མཁན་ཅིག་ལ་མི་གསར་པ་ཆགས་དགོས་ར། ཨ་ཙི་སྙིང་རྗེ་ད་འདི་མི་འདི་ཅིག་བཤད་འདུག་སྙིང་རྗེ། སྤྱི་ཚོགས་ལ་ཕན་པའི་སྐད་ཆ་བཤད་འདུག་ཁོའི་སྐད་ཆ་ར་ཞིག་ཉན་ན་དོན་དག་ཏོག་ཙམ་འདུག་ལབ་དགའ་མཁན་ཅིག་གིས་དགའ། ཡང་མི་ཁ་ཤས་ཀྱིས་འདི་གི་ངོས་ནས་སྐད་ཆ་ཆོབ་ར་ཏོག་ཙམ་ལང་གི་འདུག་ཆོབ་ལང་རྒྱུ་འདི་ནང་ལོགས་ནས་ཡང་བསླབ་བྱ་ཡོད་ར། ད་དཔེ་རོ་ཆ་བཞག་ན་ད་ག་རང་རེད་བ། མི་གཅིག་ཚུར་ནག་པོ་འདྲ་བོ་ཞིག་ལབ་ཡིན་ན་དེ་ལ་ཕར་ནག་པོ་ལབ། དེ་ཕར་ལན་རྒྱབ། དེ་ལ་ཕར་རྒྱག་རེས་རྒྱབ། དེ་ཐབས་ཤེས་རྩ་བ་ཉིད་ནས་མ་རེད། ག་རེ་ཡིན་མིན་ན་ང་རང་ཚོ་མི་སྤྱི་ཚོགས་ནང་ལོགས་ང་ཚོ་མི་ལ་ཡང་ནོར་འཁྲུལ་སྟོན་དུས་བ་ལབ་དང་ཕར་ཚུར་གཅིག་ཚུར་ནས་ཚུར་ཚིག་གི་ཤི་ཡོད་ལ། དེ་ཚོ་ཚང་མ་དངོས་གནས་དཔེ་ཡག་པོ་རེད་བ། འོང་དེ་བྱེད་དུས་ང་རང་ཚོ་ག་རེ་ལབ་ན་སྤྱི་ཚོགས་ནང་ལ་སོ་སོ་མི་ཡི་སྐྱོན་བརྗོད་གཏོང་གི་འདུག་ན་དངོས་གནས་སོ་སོའི་ངོས་ནས་ཅིག་བྱས་མ་འགྲུབ་ཡ། ད་ཁ་ཤས་དངོས་གནས་ཀྱི་ཅིག་སྡུག་ཅག་ད་གདེང་གི་ཆོ་རི་རི། གདེང་གི་སུ་གཅིག་གིས་གླགས་མ་ཁེལ་མི་དེ་འདྲ་ཡིན་པ་ཡིན་ན་ད་ཁག་མེད། ད་ཁོ་གི་འདི་བྱས་རེད། མི་གསོད་འཕྲོག་བཅོམ་བྱས་རེད། ཁོ་གི་བྱས་པ་རྐུབ་ཀྱོག་ཀྱོག་རེད། ཁོ་གི་གཅིག་གཅིག་བཟའ་ཚང་ཁ་བྲལ་དེ་རེད། ཁོ་གི་ཤོ་སྦག་ཟེར་རེད། ཁོ་གི་གན་ཟེར་རེད། ད་འདི་རུ་ཡིན་ན་ཡིན་པ་ཡིན་ན་རང་བཞིན་གྱི་ད་ཆུང་ཆུང་ངོས་ནས་ཅིག་སློབ་སྦྱོང་དང་དེ་འདྲ་གི་སེམས་ཁམས་འདྲ་བོ་དང་ཨ་ནི་ཅིག་ངོས་ནས་ཨ་འདི་དཀའ་ངལ་ཡོད་རྒྱུ་མི་དང་ང་ཚོའི་ངོས་ནས་རྒྱབ་སྐྱོར་བྱས་འདྲ་བོ་དང་ཁོ་ཚོ་ལ་དམིགས་བསལ་གྱི་རོགས་སྐྱོར་བྱས་ཏེ་དཔེ་གལ་ཆེན་པོ་བསམ་པ་དེ་འདི་ང་ཚོ་མཚམས་མཚམས་སྤྱི་ཚོགས་ནང་མཐོང་ཡ་དེ་དཀའ་ལས་ཁག་པོ་འདུག་ཅིག་ག་རེ་ཅིག་སྐྱོ་འགྲོ་ཅིག་དང་དེ་སློབ་གྲྭ་ནང་གཞན་པ་དེ་ལས་གང་ཐུབ་ཐུབ་ཀྱི་ད་ཉི་མ་ང་ཚོ་འདྲ་བོ་སློབ་གྲྭ་སྐབས་ཐོག་བསྡད་པ་ཡིན་ན་ལྷ་རབ་ཆུང་པོ་ཡིན་ན་ནི་སློབ་གྲྭ་མཐར་ཕེབས་ཡ་དེ་མེད་ན་ནི་ཡང་མེད་ན་ཚེམ་བུ་རྒྱག་པར་འགྲོ་ཡ་དེ་ཡང་མེད་ན་དམག་མི་ལ་འགྲོ་ཡ་ད་དེ་གི་དང་པོ་ད་རུ་ད་ང་འདི་ལ་འགྲོ་དགོས་ཡ་དཀའ་ངལ་དེ་འདི་ག་ནས་མ་སློབ་གྲྭ་ལ་སློབ་སྦྱོང་ཡག་མོ་བྱས་འདི་དུས་ནམ་ཡང་འདི་འདྲ་ཅིག་ག་ནས་ལབ་ཉན་དེ་བྱུང་མྱོང་མེད་ར་བ། ཡང་ད་ག་རེ་ཡིན་ནའི་ག་ལེ་ག་ལེ་བྱས་སོ་སོ་འདུག་བྱས་སློབ་གྲྭ་རིམ་པ་འདུག་འདུག་འགྲོ་ར་བ། དེ་གཅིག་རེད། ཨ་ནི་གཉིས་པ་དེ་ལ་ཡ་ད་ང་ཚོའི་སྤྱི་ཚོགས་ནང་སྡུག་ཕྱོགས་ག་རེ་འདུག་ལབ་ཡིན་ན་ད་ཅིག་དངོས་གནས་སེམས་ཁམས་དང་དེ་གི་ད་སློབ་སྦྱོང་ཐོག་ལ་ཡ་དཀའ་ངལ་འཕྲད་སློབ་སྦྱོང་ཡག་པོ་མ་འགྲོ་མཁན་མི་ཤོར་མ་རེད། དེ་ག་དུས་ཡིན་པ་ཡིན་ནའི་ཟུར་ལ་ཡ་ལྷག་བྱས། ཟུར་ལ་ཡ་ལྷག་ཨ་ནི་དེ་ལ་ཡ་དག་པ་མེད་སྐྱོ་རེད། ད་དཔེ་འདྲ་བོ་ཆ་བཞག་ཡིན་ན་ང་འདྲ་བོ་ཞིག་ནི་ད་བོད་ནས་སླེབས་རྒྱུ་སྤུ་གུ་ཡིན་རེད་བ། ཡང་ད་ངས་ང་ཚོ་བོད་ནས་སླེབས་རྒྱུ་སྤུ་གུ་དེ་ལ་ཡ་དག་པ་མི་འདུག་དེ་ལས་འདི་རྩ་བ་ཉིད་ནས་ཞུ་གི་མེད། ད་ང་ཚོ་ལ་ཡ་ཅིག་བཙན་བྱོལ་ལ་ཡ་སླེབས་པའི་ཚབ་ལ་ཡ་ཨ་ནི་ང་ཚོ་ལ་ཡ་ ད་བཙན་བྱོལ་གྱི་སློབ་གྲྭ་ལ་ཡ་འགྲོ་ཡ་གོ་སྐབས་རག་ག་རེ་ཡིན་ནའི་ད་ཡིན་ནའི་རེ་ཟུང་ཅིག་སློབ་གྲྭ་ཐོན་ཚར་བའི་རྗེས་ལ་ཡ་དཀོན་མཆོག་གསུམ། ད་ཕ་མ་སྤུན་ཀྱག་སྟོན་ཡ་མེད་ན་གཡས་གཡོན་ལ་ཡ་ཅིག་གྲོགས་པོ་གྲོགས་མོ་སྟོན་ཡ་མེད་བྱས་ན་ཁ་ཤས་རེ་ཟུང་ལ་ཡ་དཀའ་ངལ་ཞེ་པོ་ཅིག་འཕྲད་བྱས་རྦད་དེ་མི་ཚེ་ཞེ་པོ་མྱངས་བསྡད་མཁན་དེ་འདྲའི་མིག་མཐོང་ལག་ཟིན་རེད་ར། ང་རང་ཡིན་ནའི་དེ་འདྲའི་ནང་ལོགས་ལ་ཡ་གཅིག་ཙམ་ཡིན། རྦད་དེ་ད་མི་ཚེ་ལ་ཡ་དཀའ་ངལ་འཕྲད་བྱས་ད་ཅིག་སློབ་སྦྱོང་གི་ཐོག་ནས་མཐར་ཡག་པོ་ཞེ་པོ་ཞིག་སྟོན་ཡ་མེད་པ་བྱས། ཅིག་རྒྱབ་ལྗོངས་ཐོག་ནས་སྟོན་ཡ་མེད་སྐྱོ་བྱས། ཅིག་ག་རེ་བྱེད་འོ་ན་ད་ང་ག་རེ་བྱེད་འོ་ན་ལབ་དུས་ག་ལ་དེ་འདྲའི་གི་སེམས་ལ་ཡ་དཀའ་ངལ་འཕྲད་བྱས་སློབ་གྲྭའི་སྐབས་ལ་སློབ་སྦྱོང་ཡག་པོ་མ་བྱས་དེའི་སྐབས་ལ་སེམས་ཁ་ཅིག་དཔེ་དཀའ་ངལ་འཕྲད་ནས་ཕོ་ལོ་ད། 26 24 25 26 ལས་དོན་དུ་དཔེ་དང་པོ་རང་མགོ་མ་ཐོན། ད་ང་ཚོ་གི་སྤུ་གཞན་པའི་འདི་འདྲ་ཡོད་ར་མི་སློབ་གྲྭ་སློབ་སྦྱོང་ཡག་པོ་བྱས་ཧྲ་ཐག་ཐག་འགྲོ་མཐོ་སློབ་དུ་བ་ལ་འགྲོ་ད་དཔེ་དེ་ཨིང་ལིཤ་ཌི་པི་ལོ་མ་ད་མ་སི་ཊར་ད་ག་རེ་མ་སི་ཊར་འདི་ལ་ད་དེ་འདྲའི་བྱས་སློབ་སྦྱོང་བྱས་ད་སོ་སོ་དོན་དུ་རང་མགོ་མ་ཐོན་ལྷག་བྱས་སེམས་ཤུགས་ཆག་བྱས་ད་མཐའ་མའི་ཐག་གཅོད་ད་སེམས་ཤུགས་ཆག་ད་ང་ག་རེ་བྱེད་དགོས་རེད་ད། ངའི་ཚེ་སྔོན་མ་ལས་སྡུག་ཅག་ག་རེ་བསགས་ཨ་ཙི་ད་ངའི་སྤུན་ཀྱག་ད་དེ་ཚོས་ང་བོད་ནས་འདུག་བྱས་ལ་ཡ་ད་རྒྱ་གར་ལ་ཡ་བཏང་སྐྱོ་དེ་ད་ཁོ་ཚོས་ནོར་འཁྲུལ་བཟོས་མ་ཚད་འདི་འདྲའི་གི་བསམ་བློ་འདི་འཁོར་མྱོང་ཡོད་དྲང་པོ་བཤད་ན། ད་ང་རང་ལ་ཁ་ཁ་ཡོད་ར་ང་ཆུང་ཆུང་གི་དུས་ག་ནས་སླེབས་དུས་ག་ནས་ཆུང་ཆུང་ཡིན་བསམ་བློ་འཁོར་དགོས་མེད། ད་ཡིན་ནའི་ང་སློབ་གྲྭ་ལ་འགྲོ་སློབ་སྦྱོང་ཡག་པོ་མ་བྱས་ང་ག་རེ་ཡིན་ན་ལས་དེ་འདྲའི་དཀའ་ངལ་འཕྲད་དེ་འདྲའི་སྡུག་བསྔལ་འཕྲད་ནས་དཔེ་མྱངས་ཡོད་ད་མཚམས་མཚམས་དཔེ་ད་དཀོན་མཆོག་གསུམ། ད་ག་རེ་བྱས་ཡོད་ན་བསམ་བྱས་སོ་སོ་སོ། ད་ཉི་མ་དེ་རིང་གཅིག་ཟ་ཡ་ན་སང་ཉིན་ག་རེ་བྱེད་ན་ལས་དེ་འདྲའི་གི་ད་ས་ལ་ཡ་མར་ཟ་དེ་འདྲའི་གི་མར་བབས་བྱས་ད་དེ་འདྲ་རེད། ད་ཡིན་པ་ཡིན་ནའི་ང་རང་འགྲོ་བྱས་ནས་ཡ་ད་དཀོན་མཆོག་ཐུགས་རྗེ་བཀའ་དྲིན་ཡ་ད་ང་རང་ག་རེ་ཁ་བཟང་པོ་འགྲོ་བྱས་ཡོད་རེད་བ། ཁ་བཟང་པོ་ཡོད་དུས་ནས་མཚམས་མཚམས་ད་མི་ཚེ་ནང་ལ་དཀའ་ངལ་འཕྲད་དུས་ག་ནས་ཅིག་ལམ་སང་ཕ་ན་མི་གཅིག་ལ་ཡ་ཅིག་ཚུལ་བྱེད་དུས་ངོ་རྒོལ་དཔེ་ལས་ཅིག་ཁུབ་ཏུ་གྱུར་བྱས་ད་དེ་འདི་གོམས་གཤིས་དེ་རྩ་བ་ཉིད་ནས་མེད། ཕ་ན་མི་གཅིག་ཚུལ་ཡག་པོ་རོགས་བྱས་པ་ཡིན་ན་ཨ་ཙི་དེ་རིང་ཁོས་ང་ཡག་པོ་བྱས་སོང་ཇོ་རིན་པོ་ངས་གོ་སྐབས་ཅིག་རག་དུས་ཁོ་རང་ལ་ཕར་རག་པོ་བྱས་མཚམས་མཚམས་མི་འདི་འདི་ཚུལ་ཡག་པོ་བྱེད་མཁན་འདི་འདི་ཡང་ཨ་མ་ལགས་འདི་འདི་ནང་འགྲོ་ཕྱིན་ཕར་ནད་གཡོག་རྒྱུག་ཡག་ལ་འགྲོ་ཡག་ལ་སོགས་པ། ཅིག་ཡང་དེའི་ཕ་མ་སྤུན་ཀྱག་དེ་ཚོ་སྤུ་གུ་ཁ་ཤས་ཡོང་གི་འདུག་ནང་མི་སྤུ་གུ་མང་པོ་བྱས་སྤུན་ཀྱག་དེ་ཚོ་རྒན་པ་བྱས་དགོན་པ་དུ་བ་ལ་བསྡད་ཕ་མ་རྦད་དེ་ན་བྱས་གཡོག་མ་རྒྱུག་མཁན་དེ་འདི་འདི་སོ་སོ་ངོ་ཤེས་རྒྱུ་འདི་འདི་ལ་ཕར་སོ་སོའི་གཡོག་རྒྱུག་ག་འགྲོ་ཆོག་རོགས་པ་རྦད་དེ་བླ་མའི་ཐོག་ལ་དེ་འདྲའི་གཡོག་རྒྱུག་ལ་སོགས་པ། ཡང་མཚམས་མཚམས་སོ་སོ་ལས་ཅིག་དངོས་གནས་ནམ་ཞག་རྒྱུ་དེ་ནས་ཅིག་དཀའ་ངལ་འཕྲད་བསྡད་དུས་ག་ནས་ད་ཕོ་གསར་བདེ་བོ་ཡིན་པས་ཁྱོད་རང་བདེ་བོ་ར་ཞུ་ཡང་མཚམས་མཚམས་སྒོར་མོ་20་ར་དེ་འདྲའི་མི་ཡག་པོ་འགྲོ་འདི་ཐུག་ཐོག་སྙིང་རྗེ་ང་ཚོ་བོད་ནས་ལས་སྐྱོ་བུ་ལ་སྙིང་རྗེ་ཤ་ཚ་ར་བྱས་ད་ཁོ་རང་ཚོ་ཁྱེར་ཏེ་ཡང་ཁོ་ཚོ་དུ་བ་ལ་ཡ་ཅིག་མཚམས་མཚམས་ཁོ་རང་ཚོ་ལ་ཡ་འདི་ཅིག་ན་ཁང་པ་པོ་ཡ་ར་དེ་འདྲའི་རོགས་པ་ད་ག་འདྲ་ཡིན་པ་ཡིན་ན་སོ་སོ་ལ་ཚུལ་ཡག་པོ་བྱེད་མཁན་དེ་ལ་ཡ་ཕར་གོ་སྐབས་བཟང་པོ་ཞིག་འཚོལ་བྱས་འགྲོ་དེ་ཉིད་མི་ཞིག་ཡིན་རོགས་ཡང་ད་ཡིན་ན་ང་ཚོ་ཡིན་ནས་བསམ་ཡག་པོ་ད་ས་བོད་ནས་ལས་ར། བོད་ནས་སླེབས་དུས་ག་ནས་ཆུང་ཆུང་རེད། དེ་ནས་ཏྲི་སུའི་སློབ་གྲྭ་བསྡད། ད་ཏྲི་སུའི་སློབ་གྲྭ་ནས་ཐོན་ཚར་དུས་ག་ནས་ད་ཚར་ཚར་ད། ལྟོ་གོས་གསུམ་གྱི་དཀའ་ངལ་འཕྲད་ཚར། ད་ཁོ་བ་ཟ་བ་རེད། འཐུང་དགོས་རེད། ད་སུས་ང་ལ་བདེ་སྐྱིད་རེད། ད་བོད་ལ་ཕ་མ་སྤུན་ཀྱག་དང་སྤུན་ཀྱག་ཡོད་ད་གཅིག་བྱེད་དགོས་བསམ་ནས་བྱེད་ཐུབ་ཡ་འདི་གལ་ཡོད་མ་རེད། སློབ་གྲྭ་ནང་དུ་སློབ་སྦྱོང་ཡག་པོ་བྱེད་དགོས་མ་རེད། སློབ་སྦྱོང་ཡག་པོ་མ་བྱེད་དུས་ག་ནས་དུ་བ་ལ་ཡ་དགའ་མི་དགའ་ཆོག་བྱས་ནས་ཨ་ནི་ཁ་ཤས་ཀྱི་མིང་ཕ་རྦད་དེ་འདྲ་མ་འདྲ་ལབ་བཤད་རོགས། ད་ཅི་ཡོད་མ་རེད། འཇོན་ཡང་ཡོད་མ་རེད། སློབ་སྦྱོང་ཡོད་མ་རེད། ད་རྦད་དེ་ཁོ་ར་ད་ངོ་ཐུག་པ་ཡིན་ན་ད་ཐ་མག་ནག་པོ་འཐུང་མཁན་དེ་འདྲ་ཆགས་ཚར་བ་རེད། ཅེས་འགྲེལ་བཤད་ལོག་པ་ཞེ་པོ་འདི་བརྒྱབ། དངོས་གནས་མི་ཐོག་ད་དེ་མྱངས་བསྡད་ཡོད་རེད་ད། དེ་འདྲའི་གི་དཀའ་ངལ་རབ་དང་རིམ་པ་འདི་འདྲ་འཕྲད་མྱོང་ཡོད་རེད་བ། ཡང་དྲང་པོ་བཤད་ན་ད་ང་རང་འདྲ་བོ་ཅིག་ལ་འདྲ་བོ་ཆ་བཞག་པ་ཡིན་པ་ཡིན་ན་ད་ཉི་མ་གཅིག་ང་ད་གངས་སྐྱིད་དེར་མ་འདུག་ཅེས་འགྲོ་བསྡད་ཡོད། ལམ་ཁ་ལ་ཡ་འགྲོ་བསྡད་དུས་ག་ནས། འགྲོ་བསྡད་དུས་ག་ནས་ང་ལ་ཡ་ཧོབ་ཏག་ལ་ཡ་སྙིང་རྗེ་ང་ཚོ་ཉི་མ་ཆུང་ཆུང་གི་དུས་ག་ནས་ངོ་ཤེས་ཀྱི་སྐུ་ཞབས་ལགས་ཤིག་ཐུག་སོང་བ་ལ་ཡ། ཨོ་ཡེ་ཕོ་གསར་ད་ཁྱོད་རང་ག་པར་འགྲོ་བསྡད་ཡོད་ས། ད་སྐུ་ཞབས་ལགས་ད་ང་འདུག་བྱས་ནས་ལམ་ཁ་དུ་བ་ཡར་མར་འདུག་བྱས་འགྲོ་བསྡད་ཡོད། ད་དཀོན་མཆོག་གསུམ་དེང་སང་ད་དུས་ཚོད་ག་ལེ་ག་བ་རང་ག་རེ་བྱེད་ཀྱི་ཡོད་ས། ད་སློབ་གྲྭ་ནས་ཁུངས་འཁྱོལ་མ་སོང་། མཐོ་སློབ་ནས་ཁུངས་འཁྱོལ་མ་སོང་། ཞེ་པོ་ཞེ་པོ་ཁུངས་མ་འཁྱོལ་གི་དུས་ག་ནས་ད་སྐུ་ཞབས་ཕལ་ཆེར་མཚམས་མཚམས་དུ་བ་ལ་ཡ་རྒན་གསོ་ཁང་འགྲོ་བ་དང་ཡང་ན་དུ་བ་ལ་ཡ་སྦ་ལུ་དང་དང་བླངས་ལས་ཀ་འདྲ་བོ་འདི་འདྲ་བོ་བྱེད་ར་འདི་བྱས་ནས་འདི་འདྲ་འགྲོ་བསྡད་ཡོད། དེ་འདི་ལ་ནི་དཀོན་མཆོག་གསུམ་ཕྱི་རྒྱལ་དུ་བ་འགྲོ་ཡ་དམིགས་ཡུལ་འདྲ་བོ་འདི་གལ་མེད་པའི་འདྲ་བོ་ཞིག་ལབ་སོང་བ། ད་དེ་ཕྱི་རྒྱལ་དུ་དམིགས་ཡུལ་བཞག་ནས་ག་བསམ་པའི་ཡུལ་གོ་སུས་འདང་གི་རེད། དེ་འདི་ལ་ཨ་ནི་ཧོབ་དང་མི་བཟང་པོ་ཐུག་བྱས་ག་ལ་སུ་ལ་ན་ཁྱོད་རང་པེ་ཤ་འདྲ་བོ་ཞིག་ཐབས་ཤེས་ཏོག་ཙམ་བྱེད་ཐུབ་པ་ཡིན་པ་ཡིན་ན་ཨ་ནི་ངའི་ངོས་ནས་ཁྱོད་རང་ཕྱི་རྒྱལ་ལམ་ཁ་ཞིག་ད་ལ་སུ་ད་དེ་འདྲ་ལབ་དུས་ག་ནས་ང་ཁར་ཐུག་ཁོ་ར་བོད་ལ་ཡ་སྤུན་ཀྱག་དེ་འདྲ་ལ་ཕོན་བཏང་བྱས་སྐུ་ཞབས་ད་ཉི་མ་ཁྱེད་རང་ཚོ་རྒྱུ་དཔལ་འབྱོར་ཡོད་པའི་སྐབས་ལ་མི་དེ་འདྲ་ལ་ཡ་ད་ཁྱེད་རང་ཚོ་ངོས་ནས་ད། པེ་ཤ་མང་པོ་གཡར་ཡོད་རེད། ཁ་ཤས་ཀྱིས་ཚུར་སྤྲད་ཡོད་མ་རེད། ད་འདིའི་བུ་ལོན་དེ་ང་ཐད་ཀར་བཏང་ད་རེད། ང་བཏང་དུས་ཕ་ན་བོད་ནས་ཁྱོད་རང་འཇོན་ན་འགྲོ་རོགས་བྱེད་ན་ང་འགྲོ་ཡིན་པ། ཕ་གིར་ཕར་འགྲོ་དུས་ག་ནས་ད་དེ་དུས་ག་ནས་ང་ཚོ་མི་འདི་འདི་ཐུག་འདུག་ཁ་ཤས་དེ་དུས་ཨ་ཕ་ཇོ་རེད། དཀོན་མཆོག་གསུམ་འདུག་ལྟ་དུས་ཞེད་སྣང་ཚ་པོ་ཞེ་པོ་ཡོད་རེད། ཨ་ནི་ཨ་ཕ་འདི་རྩ་ལ་འགྲོ་ནས་ཞོ་འཐེན་ནས་སྐུ་མཁྱེན་ཨ་ཕ། ད་ང་ནི་ཆུང་ཆུང་ནས་བོད་ནས་སླེབས་རྒྱུ་ཡིན། དཀོན་མཆོག་གསུམ་པོ་སློབ་གྲྭ་ནས་ཁུངས་ཡག་པོ་འཁྱོལ་མ་སོང་། སློབ་གྲྭའི་སྐབས་ལ་སློབ་སྦྱོང་སྐྱོ་པོ་བྱས་ག་རེ་ཡིན་ནའི་ཁུངས་ཡག་པོ་འཁྱོལ་མ་སོང་། ད་ང་རང་གཅིག་འཕྲོད་བསྟེན་དང་སེམས་ཁམས་དཀའ་ངལ་ག་རེ་ཡོད་ན་གཅིག་ག་རེ་ཡིན་ནའི་ལམ་འགྲོ་རྒྱུག་མི་འདུག་ད་ད་ལྟའི་ཆ་ལ་ཡང་སྐུ་མཁྱེན་ཨ་ཕོ། མི་འགྲོ་སོང་འགྲོ་ཐུབ་མི་འདུག་ད་ཅིག་སློབ་སྦྱོང་ཐོག་ནས་ཅིག་རྐུབ་བཀྱག་ཞིག་འཚོལ་ག་འགྲོ་ན་ནི་མ་འགྲིག་ཟེར། ཨ་ནི་ཨ་ཕས་འདི་ས་ཁྱོད་རང་འོ་ཙི་ཚེ་བརྟན་འདྲ་ཞིག་ཁྱོད་རང་ག་ལ་དགོས་ཡོད་ཟེར་ར། ཁྱོད་རང་ཅིག་སློབ་གྲྭ་དུ་བ་ལ་ཡ་སློབ་སྦྱོང་བྱས་ཁྱོད་རང་ངོས་ནས་ཅིག་ བོད་གཞུང་དུ་བར་གཅིག་བྱས་སྔོན་ལ་ཡིན་པ་བོད་གཞུང་ལ་ཐབས་ཤེས་མ་བྱས་པ་འདི་ཁྱེད་མའི་གནས་རིམ་དང་པོའི་ཡིག་ཚད་ཞིག་བཏང་ག་འགྲོ། ད་ང་དུས་དུས་ག་ནས་བོད་ཡིག་ཏོག་ཙམ་ཅིག་རྩིས་ཡག་པོ་ར་བྱེད་དུས་གནས་རིམ་དང་པོའི་ཡིག་ཚད་བཏང་ག་འགྲོ་དུས་ག་ནས་ང་དུས་དུས་ག་ནས་ཡིག་ཚད་བཏང་ག་འགྲོ་དུས་ག་ནས་ང་རང་མ་གངས་སྐྱིད་ལ་འགྲོ་ཡིན་པ་ཡིག་ཚད་དེ་འཁྱོལ་བྱས། ང་ཚོ་ངོ་ཤེས་ཚེ་བརྟན་བཀྲ་ཤིས་ད་ཁྱོད་རང་གནས་རིམ་དང་པོའི་ཡིག་ཚད་དེ་འཁྱོལ་བྱས་མགྱོགས་མ་ཁ་ས་འཆར་འགོད་ལས་ཁུངས་ལ་ཅིག་རྡོ་རྗེ་ལ་ཡ་ཡོང་གི་འདྲ་བོ་ཅིག་ལབ་ཟེར། དེ་དུས་ཞེ་པོ་དགའ་སོང་། ང་དུས་དུས་གནས་རིམ་དང་པོའི་དུས་ག་རེ་མི་གོ་ཚོད་མ་སོང་། ཅིག་དུག་ལོག་ར་ཅིག་ཁོང་ཅུ་རེ་ར་ཅིག་མ་འགྲོ་ག་ཆ་བྱེད་པ། མི་སྒེར་འགྲོ་དུས་ག་ནས་ངོ་ཚ་བོ་ཞུ་དུས་ཁ་ཆེན་སོ་སོ་ཉི་མ་བེད་གཅིག་པུ་འདུག་ད་ཁོང་ཚོ་མི་པགས་པ་འགྲོ་བཏང་མ་གངས་སྐྱིད་སྒེའུ་ཁུང་དུ་བ་ལ་པགས་པ་འགྲོ་བཏང་ད་ཚང་མ་ཅིག་སེ་ཌལ་འགྲོ་ཆ་ཁ་ཤས་དགའ་རོགས་འགྲོ་ཡོད་ཅིག་ད་ང་ཚོ་ད་ཉི་མ་ནས་ད་སེམས་པོ་ར་ལམ་སང་ལྟ་དུས་ག་ནས། ཨོ་ཙི་ད་དེ་ཉི་མ་སློབ་གྲྭ་སློབ་སྦྱོང་ཡག་པོ་བྱེད་མི་ད་བོད་གཞུང་ས་དོ་ག་ར་ཆགས་ནས་རྒྱབ་གཉེར་ཡུག་ཞུ་རུ་སློང་ག་སླེབས་ན་འདི་བསམ་མེད་འགྲོ། མ་ལེ། མི་སྒེར་མར་འགྲོ་བྱེད་དུས་ག་ནས་ཨ་ནི་གནས་རིམ་དང་པོ་ཡིག་ཚད་ལ་དུ་ག་བསྡད་དེ་ཡིན། ཧོབ་ད་ལ་ཁྱེད་ཀྱི་སྐད་དང་ཉན་དེ་སྐད་མི་འདུག་ཡ། ཨ་ནི་ཧོབ་ད་ལ་ཡ་མི་ཨ་ཅག་ལགས་ཅིག་སླེབས་སོང་མི་པང་གདན་འགྲོ་ཞིག་གོན། འདི་ཚོ་དེ་ལས་ཨ་ཅོ་ར་ཞིག་ག་ཞག་རྩ་ལས་སོ། ཨོ་ཁྱེད་རང་ཡིན་པས་ལ་ཟེར་བ། ཨ་ཅག་ང་གནས་རིམ་དང་པོ་ཡི་ཡིག་རྒྱུགས་འདི་ནས་ཚུད་ཤག་འདིར་འདུག་འདུག་ཅེས་ལས་ཀའི་སྐོར་སྐད་ཤག་ལེན་པ། འདིར་རང་དེ་ཚུད་ཤོག་ཟེར། འདི་ནས་ཕར་ཤོག་ལ་དེ་ཕིའི་རྩ་དེ་ལས་འདུག་ག་ནས་ཀུ་ཅོ་གསུམ། གེས་པུ་རི་གཉིས་བཅས་སེ་ལིན་ཌར་གཅིག་འདུག་ཡ། ཨ་ནི་རང་གི་འདུག་ཅེས་དུས་ཚོད་སྟོང་པ་རབ་དང་ཇ་དེ་བསྐོལ། ཇ་དེ་འདུག་ཚབ་ཆབ་དང་ནང་ལོགས་ལ་ཡ། སྐུ་ངོ་ལགས་ལ་ཡ་སྤྲད། མཚམས་མཚམས་དེ་ལ་ཡ་ལས་ཁུངས་ལ་ཡི་གེ་འདི་འདི་ལས་རེད། ཡི་གེ་དེ་ཚོ་ཕར་ཚུར་བཀྲམ་རེད་འདུག་ག་ན། ང་དུས་དུས་ལམ་སང་ཁོ་ར་དཀའ་མོ་བཞག་སོང་། ད་དུ་དཀོན་མཆོག་གསུམ་ད་ངས་འགྲིག་མ་སོང་། ད་ང་ཁྱོད་རང་ལབ་ར་ཅིག་ད་ཕར་ཚུར་ཡོད་དུས་ང་བི་ཡོང་བྱས་ར་ཤག་ད་འདི་ཡང་ག་ལ་འོ་རེད། ང་རང་བྱས་ག་འདོད་པ་འགྲོ་ད་ད་ཅིག་ཨི་གོ་ལ་འོ་རེད། ག་ལ་འོ་རེད། ཅིག་སོ་སོ་ཅིག་ཡོད་མ་རེད། ད་འཇོན་མེད་ནས་ལམ་སང་ཕར་ད་དུ་ག་ནས་སྐུ་ངོ་ལགས་དེ་ལ་ཡ་འདུག་སེ་འགྲོ་ཤག་ད་སྐུ་ངོ་ལགས་དེ་ག་ནས་མེ་ཤོད་འདུག་ཅིག་ལ་ཅིག་འོ་ཡོད་ད། ཇ་ཚ་བོ་བླུག་མཁན་དེ་རང་རེད་འགྲོ་ཅིག་ཡོད་ར། ཅིག་དེ་བོ་ན་ཁར་ཐུག་ཁོར་དོན་འགྲོ་ཤ་ཡིན་པ། དེ་དུས་ག་ནས་དེ་དུས་འདི་བྱས་མེད་ད་ག་རེ་ང་འགྲོ་གི་ཡིན་དེ་ཁྱེད་རང་དོན་ཤ་ཡིན་ར། དེ་ནས་གང་ལ་ཡར་འགྲོ་དུས་ག་ནས་ད་ང་བསྡད་ས་སྐུ་ཞབས་ཞོ་རེད། སྐུ་ཞབས་ཀྱི་སྙིང་རྗེ། དཔེ་མི་སྲིད་ཡག་པོ་ར། སྐུ་ཞབས་ཁོང་གི་འདི་ལ་སོང་ང་ལ། ཚེ་བརྟན་བཀྲ་ཤིས་ཁྱོད་རང་འདི་འདི་སུ་མ་བསྡད་ད་ངས་འདི་ཐབས་ཤེས་བྱས་རེད་བྱས། ངས་ཨ་བོ་འདི་འདྲ་ཤེས་ཀྱི་ན་ཨ་བོ་ང་འདི་བྱེད་ག་འགྲོ་ཡིན་ད་ང་རང་འདི་བྱས་འདོད་མི་འདུག་ལ་ཡིན་པ། བྱས་ཙང་ཨ་བོ་ཁྱོད་རང་རྩར་སླེབས་ཡིན་ལེ། ཨ་བོ་ཐབས་ཤེས་གཞན་པ་བྱས་མེད་ས། ཨ་ནི་ཨ་བོ་ང་ཐབས་ཤེས་གཞན་པ་གཅིག་ནི་ང་ཉི་མ་ད་དཔེ་ད་དཀའ་ངལ་འཕྲད་ཡག་སྤྲོད་མེད་མ་སྤྲོད་མེད་མྱངས་བསྡད་དུས་ག་ནས་ཨ་ནི་ཧོབ་ད་ལས་སྐུ་ཞབས་ཀྱིས་ང་ལ་ཡ། ཚེ་བརྟན་བཀྲ་ཤིས་ཁྱེད་རང་ད་བོད་ཡིག་ཏོག་ཙམ་ཡག་པོ་ར་ཤོད་འགྲོ་འདུག་བོད་ཡིག་རྨང་གཞི་འདི་འདི་ལྟར་བསླབ་ཐུབ་ར་ལ་སྤུ་གུ་ཆུང་ཆུང་ལ་ཀ་ཁ་ག་ང་འདི་འདི་བསླབ་ཐུབ་ན་སླད་ལ་དྭགས་དུ་བ་ལ་ཡ་འགྲོ་བ་ཡིན་པ་ན་དཔེ་དེ་རིགས་གང་དུ་བ་ཏིང་ཏིང་དུ་བ་ལ་འགྲོ་ཤག་ཡིན་ན་ཨ་ནི་གླ་ཆ་1000 2000 1000 3000 འདི་འདི་འགྲོ་ཞིག་རག་རེད། ཨ་ནི་ཁྱོད་རང་མི་ཚེ་ཅིག་ཁྱོད་འགྲོ་ལ་སོ། ད་ང་མ་གོང་ད་ཅིག་ཉལ་བ་གཉིད་ཁུག་ཁུག་མ་སོང་། གཉིད་ལམ་ག་དེ་བཏང་སོང་ལ་དཔེ་དེ་ང་དཔེ་དེ་ལ་དྭགས་དཔེ་དེ། ཏིང་ཏིང་དུ་བ་འགྲོ། སློབ་མ་གི་ཕོ་བ་ལས་ཀ་འགྲོ་བྱས་ལ་དྭགས་ཀྱི་བུ་མོ་འདི་འདུག་ཅིག་ལ་དྭགས་ཀྱི་འདི་འདི་འཚོ་བ་འགྲོ་སྐྱེལ་བསྡད་རྒྱུ་འགྲོ་བྱས་ན་ང་ཡང་འདི་གི་ཁྱོད་ནི་སྐྱིད་པོ་བྱུང་མ་སོང་ར། འདི་འདི་ངས་བསམ་སེམས་ཐག་བཅད་ཡིན་པ། ད་ང་ཕྱི་རྒྱལ་འགྲོ་ཐབས་ཤེས་ཆེ་བ་འདུག་ལ་བྱས་ངས་སྐུ་ཞབས་འདི་རྩ་ལ་མར་འགྲོ་བྱས་སྐུ་ཞབས་སྐུ་མཁྱེན་ཕྱི་རྒྱལ་འགྲོ་ཐབས་ཤེས་དང་དངུལ་ཉར་ཐབས་ཤེས་བྱས་པ། ངས་ཨ་ཕ་འདི་རྩར་འགྲོ་ན་ཨ་ཕ་འདི་ལ་ངས་ལ་རེ་ངས་ཐབས་ཤེས་འདི་འདྲ་བྱས་ཡིན། བོད་གཞུང་ལས་ཀ་ལ་ཐབས་ཤེས་བྱས་ཡིན། ཨ་ནི་འདི་ལ་ང་ལ་གོ་སྐབས་རག་སོང་། ད་ཡིན་ནའི་འགྲོ་འདུག་སྐུ་མཁྱེན་ཨ་ཕ་ད་ཨ་ཕ་ཁྱོད་རང་འགྲོ་བྱས་ན་དུས་ཚོད་ཅིག་ལ་ཡ་ད་ང་ཚོའི་སྤུན་ཀྱག་དེ་ཚོ་མཉམ་དུ་ཚོང་ཤོག་རེད། ཚོང་རོགས་རེད། དཀའ་ངལ་ཆེ་ག་ལ་ད་སྐུ་མཁྱེན་ཨ་ཕ་ཁྱོད་རང་ཡིན་ནའི་བོད་མི་རིགས་འགྲོ་ཅིག་ལ་ཕན་ཐོགས་སྙིང་བྲལ་ཡོད་ཀྱི་རེད། ཚོང་པ་ཡིན་མིན་ད་ང་མི་དེ་གི་སྐུ་མཁྱེན་མི་ཚེ་གཏོང་སའི་འགྲོ་འདུག་སྐུ་མཁྱེན་ང་ལ་ཨ་ཕ་བུ་ལོན་སྤྲད་རོགས་བྱེད་ལ་ད་ངས་ཨ་ཕ་རྩ་ལ་ཡ་བསྡད་ཞུ་བ་ར་ལ་ཡ་དཔེ་ང་རང་ཕྱག་འཚལ་ན་ཨ་ཕ་ཧོབ་ད་ལ་ཁ་རོ་ཅི་བཤད་དེ་རེད། ཧ་ར་བར་ཅི་ད་ཕ་ར་ཟ་དགོས་རྒྱུ། ཅི་ཚུགས་དེ་རེད་ཁྱོད། ཁྱོད་སྤུ་གུ་ཆུང་ཆུང་དེ་འདི་ང་རྩ་ལ་ཡ་བསྡད་དེ་ནི་མེ་ཚེ་འགྲོ་སྡིག་པ་ཁོ་རེ་ང་འདི་སྡིག་པ་ཞིབ་ཟེར་དུ་གཅིག་ལ་སུ་ར། ཨ་ཕ་ང་ལ་ཁར་ཐུག་གི་དངུལ་སྤྲད་སོང་ཨ། ལམ་སང་ངས་དངུལ་དེ་ད་ངེད་ལ་ཡ་སྤྲད། ང་འདུག་བྱས་ཕྱི་རྒྱལ་སླེབས། ཕྱི་རྒྱལ་ལ་ཡ་སླེབས་དུས་ག་ནས་ད་ངས་མི་ཚེ་གཞི་ནས་ད་འགོ་འདྲ་ཅིག་བཙུགས་ར་རེད་མ་རེད། ད་ཕྱི་རྒྱལ་སླེབས་དུས་ག་ནས་ཨ་ནི་གཞི་ནས་ངའི་དཀའ་ངལ་དེ་ངས་ཧ་གོ་ར། ད་ང་ཉི་མ་སློབ་སྦྱོང་འཐུས་ཤོར་ག་འདྲས་འགྲོ་མེད་ག་རེ་དཀའ་ངལ་ཡིན་མེད། ད་འདི་གཞི་ནས་ང་ཕྱི་རྒྱལ་སླེབས་ནས་འགོ་ཚུགས་ར། ད་དུས་དུས་ང་ཕོ་ལོ་26རེད། དུས་དུས་ག་ནས་ཕྱི་རྒྱལ་འདུག་སླེབས་ཚར་བ་ད་ཁོ་ར་ད་སླེབས་དུས་ག་ནས་ད་ཁྱེད་ཀྱིས་འདི་ཅི་ཡོད་པ་ད་ངོ་ཤེས་རྒྱུ་མ་ཉི་མ་གཅིག་ང་ཚོ་ངོ་ཤེས་རྒྱུ་ཨ་ཅག་ཞིག་ཡོད་རེད་སྙིང་རྗེ། དེ་གི་ཧྥ་རན་ཆི་སྐད་འགྲོ་དེ་སླེབས་པ་ར། དེ་ང་ཚོ་ཚང་མ་བརྟག་དཔྱད་བྱེད་ག་ཁྲིད་སོང་སྨན་ཁང་ལ། དུས་དུས་ང་མིག་ལ་མིག་ཤེལ་ཁུངས་མེད། བརྟག་དཔྱད་བྱེད་ག་ཁྲིད་དུས་ག་ནས་ནི་ཕ་གི་ལ་ཡ་མིག་ཤེལ་བརྟག་དཔྱད་བྱེད་དུས་བརྟག་དཔྱད་བྱེད་དུས་མིག་བརྟག་དཔྱད་ལ་དེ་གི་ནས་ཁོ་ཚོ་གི་མིག་གི་བརྟག་དཔྱད་བྱེད་དུས་ཨང་གྲངས་སྤྲད། ཁྱེད་རང་ཚོ་ཉིན་མོ་གསུམ་རྗེས་ལ་ཡ་ཨ་ནི་མིག་ཤེལ་ལེན་ག་ཤོག་ཟེར། དེ་ན་ནི་མི་གཉིས་དེ་མིག་ཤེལ་གོན་ཡོད། ད་འདི་ག་མི་གཅིག་མིག་ཤེལ་གོན་འདུག་མིག་ཤེལ་དཔེ་མི་སྲིད་ཀྱི་ཤུགས་ཆེན་པོ་འདུག་གལ་སྲིད་དང་པོ་ཁུ་དུ་བ་རེ་དགོས་ཡོད་ར། ད་ང་ཚོ་དེ་སྐད་ཆ་བཤད། ང་ཚོ་འགྲོ་ར་ད་ངའི་རོགས་ཧ་གོ་ཉེ་དུ་ཚ་གོ་ཡོད་གྲུབ་ད་ཡོད་ན་འགྲོ་དུས་ག་ནས་སེ་ནི་དེ་གཅིག་འགྲོ་དགོས་ན་ཨ་ན་མིག་ཤེལ་དགོས་རྒྱུ་ང་ལ་ཡོད་སོ་ཐུ་བོ་ཞུ་ཆེ་འདུག་སི་ཡ་གོན་པ་ད་ས་གོ་རེད། ད་ང་དགུའི་ཁོ་ནས་ཉི་མ་གཉིས་ཙམ་གོན་པ་ཡག་པོ་རྒྱབ་ཐུབ་མ་སོང་ཡ། ཁྱོད་རང་མིག་དཔེ་སྐྱོ་པོ་འདུག་ཁྱོད་རང་མིག་ཤེལ་གོན་འདུག་ལ་སོ་ར། ད་ང་དཀོན་མཆོག་གསུམ་ད་གོན་གཉིས་བྲལ་མ་གོན་བྲལ་འདི་བྲལ་གོན་གོན་གོན་ཕྱིན་ཕྱིན་ཅི་མིག་ཤེལ་ད་གོན་གོ་ཤེར། ཨ་ནི་འདི་ནས་མིག་ཤེལ་འདི་གོན་སྤི་གོན་སྤི་ཨ་ང་མིག་ཤེལ་གོན་ཡིན། ད་འདི་ནས་མིག་ཤེལ་གོན་ཡིན། ད་ངས་ཤི་ནས་འགོ་ཚོད་ད་མིག་ཤེལ་དེ་འདུག་ཅིག་གོན་ཚར་ད་ནམ་རྒྱུན་ང་ངོ་ཤེས་ཀྱི་འདི་ལ་ད་ཚེ་བརྟན་བཀྲ་ཤིས་ཁྱོད་ཐུག་པ་ཡིན་ན་ཁྱོད་ཀྱི་ཡ་མེད་བཏང་གི་འདུག་ ཁྱོད་རང་གི་ཐུག་པ་ཡིན་པས་ན་ང་ཚོ་མཐོང་ནས་མཐོང་མ་བྱུང་འདུག་ཁྱོད་རྒྱ་གར་རྒྱབ་རྟེན་བྱེད་མཁན་མཐོང་ནས་འོ་འདི་འདྲ་ཞིག་མང་པོ་ལབ་འདུག་ང་འདི་མི་ཡ་མེད་ལྟ་མཁན་དེ་མེད། དྲང་པོ་བཤད་ན་རྩ་བ་ཉིད་ནས་ཅིག་ང་རང་སྤྱིར་བཏང་ནས་སྔོན་མ་ནས་ང་ཆུང་ཆུང་གི་དུས་ནས་བོད་ལ་བསྡད་དུས་སློབ་སྦྱོང་ཏོག་ཙམ་ཡག་པོ་ར་ཞུ་ཕྱིན་ཆད་ལོ་ཡར་ཕྱིན་དུས་མི་འདི་ཏོག་ཙམ་དཀའ་ངལ་འདྲ་ཞིག་མགོ་ན་བཏང་ཡ་འདི་སློབ་གྲྭ་ཏོག་ཙམ་ཏོག་ཙམ་བྱུང་མྱོང་ཡོད། དེ་ནས་ང་ཚོ་སློབ་གྲྭ་ཐོག་ལ་ཡང་ང་མགོ་ན་གི་འདུག་ཅིག་བྱེད་འདུག་ཟེར་འདི་ང་ཚོ་ལ་ཁྱད་ཡོད་མ་རེད་བ། ཡང་དེ་བྱས་དེ་རྗེས་ལ་ཡང་ང་དེ་མ་ལས་ད་སྐྱེ་དམན་མཉམ་དུ་ཆང་ས་བརྒྱབ། ད་ཅི་ཏོ་ངའི་མི་ཚེ་གི་ད་བདེ་བ་ལབ་ནས་ག་རེ་ཡིན་རེད། ད་སྤུ་གུ་ནམ་ཞིག་ད་ང་མི་ཚེ་སྐྱིད་པོ་འདྲ་བོ་ཅིག་ཆགས་བསྡད་འདུག་ངའི་སྐྱེ་དམན་གྱིས་ང་མི་ལ་མཐོང་འདྲ་བྱས་མེད། ངའི་སྐྱེ་དམན་གྱི་སྦྱིན་བདག་དེ་མི་ག་ལ་དཔེ་མཁས་པོ་རེད། ད་ཁོང་ཚོ་མི་རང་གི་མིག་ཤེལ་རང་གི་དེ་འདི་ག་སློབ་སྦྱོང་བྱེད་མཁན་རེད། ང་ལ་འགྲེལ་བཤད་བརྒྱབ་སོང་ང་། ཚེ་བརྟན་བཀྲ་ཤིས་ཁྱོད་རང་མིག་ཤེལ་གོན་ནས་དཔེ་མི་སྲིད་ཡག་པོ་བྱུང་རེད་ལ་ཟེར། དཔེ་འགྲོ་ཁྱེད་རང་ཚོའི་མི་འདི་ལ་ཡ་ག་རེ་མི་ཁོབ་ལབ་རེད། མི་ཁོབ་ག་རེ་ཅིག་ལབ་ནས་ད་ཅིག་མི་ཚང་མ་མི་དུམ་གཟུགས་རེད་ཟེར། ཁྱེད་རང་ཚོའི་མི་འདི་མགོ་སྐོར་བྱེད་དུས་མི་འདི་མི་ཚང་མ་ལ་དུ་ཡོད་མ་རེད། ཡིན་ནའི་མི་རེ་ཟུང་ཁ་ཤས་ད་གོཌ་གིཕ་ཊི་བྱས་ནས་འདི་སྐྱིད་པོ་རེད་ཟེར་ར། དེ་བྱས་ཙང་ད་ཁྱོད་རང་སྤུ་གུ་དེ་ཚོ་ལ་མི་བརྟག་དཔྱད་བྱས་ན་ཡག་པོ་རེད། ད་དེ་མིན་ཁྱོད་རང་ལ་ཞིག་དཀའ་ངལ་འཕྲད་ཡོད་ད་ལ་ཟེར། ངས་ག་རེ་དཀའ་ངལ་ལེན་པ། ང་ཉི་མ་སློབ་གྲྭ་སློབ་སྦྱོང་དཔེ་དཀའ་ངལ་འཕྲད་མྱོང་ཡོད་ལབ་པ། དཔེ་དེ་བི་ལེག་བོར་དུ་བ་ལྟ་བྱེད་དུས་ད་ག་རང་རེད་ལ། ད་ལྟ་ཁྱོད་རང་དོན་དུ་མིག་ཤེལ་དེ་གོན་ནས་ཁྱོད་རང་ཡག་ཁྱོད་རང་སྤུ་གུ་ལ་གཟབ་གཟབ་བྱེད་དགོས་རེད། མ་གཞི་དཀའ་ངལ་འཕྲད་ཀྱི་ད་ལ་བྱས། ད་ངས་བུ་ལ་ཡང་ངའི་མི་དེ་འགྲོ་འདུག་ད་བུ་མིག་ཤེལ་གོན་དགོས་རེད། དེ་རྗེས་ལ་ཡང་ངའི་བུ་མོ་ལ་དེ་འདུག་ལ་བུ་མོ་མིག་ཤེལ་གོན། ད་ང་སྤུ་གུ་གསུམ་པོ་དེ་རེད་མེད། ད་ངས་འདི་ལ་གོ་རེད། ད་ང་འགྲོ་རྗེས་ལ་ཡ་ད་མཚམས་མཚམས་ངོ་དེབ་ནང་མར་ཐོན་སྐད་ཆ་འདྲ་བོ་བཤད་ཆོབ་འདྲ་བོ་གནང་བྱེད་དུས་ཡང་སྙིང་རྗེ་མི་ཁ་ཤས་ཁྱད་གསོད་འདྲ་བོ་ཅིག་བྱས་ནས་ཨ་ཙི། ཡ་ད་འདི་ག་རེ་དཀོན་མཆོག་གསུམ་སློབ་གྲྭ་ལ་ཡ་ད་འཇོན་ཡ་ཅིག་མ་རེད། ད་ཞེ་པོ་ཅིག་ཌི་པི་ལོ་མ་བྱེད་རྒྱུ་འདྲ་བོ་སྐད་བཤད་འདུག་ལ་ཡ་ལ་སོགས་པ་ཡོད་ར། ཡང་འདི་ཁྱད་གསོད་བྱེད་མཁན་རེ་ཟུང་རེ་ཟུང་ཡོང་གི་འདུག་ལ། ཁ་ཤས་ཀྱིས་ང་ལ་བརྙན་འདི་ཁ་ཐུག་ཚིག་ཉུང་ཡོད་ཅིག་ར་འགྲོ་ཅིག་ད་མི་འདྲ་བོ་ཆགས་འདུག་ལ་ཡ་ལ་སོགས་པ་ཡོད་ར། ད་དེ་ཚོ་ཚང་མ་ག་རེ་ལབ་ཡིན་ན། ད་ངས་རྣམ་པ་ཚོ་ལ་བརྗོད་བྱ་གསུམ་པོ་འདི་ག་ཞུས་པ་ཡིན་པ་ཡིན་ན། ང་རང་ཚོ་སྔོན་མ་ཆུང་ཆུང་གི་དུས་ག་ནས་ག་རེ་ཡོད་ནས་ང་ཚོ་ཆུང་ཆུང་སྐབས་ལ་ནོར་འཁྲུལ་ག་རེ་བཟོས་ནས་དེ་ཕྲུ་གུའི་ནོར་འཁྲུལ་རེད། ཡིན་ནའི་ངས་ནོར་འཁྲུལ་དེ་ཁྱེད་ཀོ་བཟོས་ཡོད་མ་རེད་ད། ཡིན་ནའི་ང་འདྲ་བོ་མང་པོ་ལ་འདི་དཀའ་ངལ་འཕྲད་ཡོད་རེད་ད། དྲང་པོ་བཤད་ན་སེམས་ཀྱི་དཀའ་ངལ་སློབ་གྲྭའི་སྐབས་ལ་ཡ་གཅིག་གི་དབང་ཡོད་བཤད་བཤད་བྱས་སློབ་སྦྱོང་བྱེད་མ་ཐུབ་ཡ་ལ་སོགས་པ། རྒན་པའི་སྒང་ནས་ཐུབ་ཚོད་དེ་འདྲའི་གི་ད་རབ་དང་རིམ་པ་མང་པོ་བྱུང་ཚར་བ་རེད་ད། དེ་ང་ཚོ་གཅིག་པོ་མ་རེད་ད། འདི་ཡོད་མ་རེད། ཚང་མ་ལ་འདི་ཡོང་གི་ཡོད་རེད་ད། ཅིག་ཁ་ཆེམས་སློབ་གྲྭ་ཅིག་ནང་ལ་དཀའ་ངལ་དེ་འདི་ལ་ཡང་ང་ཚོ་གང་གི་ལས་བྱེད་ཡིན་ནའི་ལྟ་རྟོག་ཡིན་ནའི་ཚང་མ་གི་ཞིབ་ཕྲ་ལྟ་ཐུབ་ཡ་དེ་འདྲའི་གི་ང་ཚོ་ལ་ཡ་དེ་འདྲའི་གི་ཆ་རྐྱེན་ཡོད་མ་རེད། ཧ་ལམ་གི་དཀའ་ལས་ཁག་པོ་རེད། སློབ་གྲྭའི་སྐབས་ལ་ཡ་ལས་བྱེད་རྣམ་པ་འདྲ་པོ་ད་ཚང་མ་ཡག་ཡག་པོ་རེད། ཁྱིམ་ཚང་མ་ཡིན་ནའི་ད་དེ་འདྲའི་དཀའ་ངལ་འཕྲད་ཀྱི་ཡོད་ར། དེ་འདྲའི་འཕྲད་དུས་ནས་ཨ་ནི་སྤུ་གུ་ཁ་ཤས་སེམས་དཀའ་ངལ་འཕྲད་དུས་ཨ་ནི་ང་ཚོ་འདྲ་པོ་ཞིག་ད་སྔོན་མ་སློབ་གྲྭ་ལ་འདི་དཀའ་ངལ་འཕྲད་རེད། དཀོན་མཆོག་ཕོ་ལོ་ད་39 40འདི་ལ་གཉིད་ལམ་བཏང་བྱས་གཉིད་སད་བྱས་གཉིད་སྐྱིད་དོ། ཧུ་ཆུ་སོང་ད་ང་དོན་དུ་སློབ་སྦྱོང་དཀའ་ངལ་འཕྲད་བྱས་དེ་འདྲ་དེ་མ་དེ་འདྲ་གི་དཔེ་མི་སྲིད་དཀའ་ལས་ཡོད་རོ། བྱས་ཙང་ངས་འདི་ལ་གོ་རྣམ་པ་ཚོ་ཁྱེད་རང་ཚོ་གི་ངོ་ཤེས་རྒྱུ་དེ་འདྲ་གི་ཅིག་ཡང་སོ་སོ་ངོ་དེབ་ནང་ཐོན་ནས་སྐད་ཆ་བཤད་ཡོད་ནི་རེད། ཡང་ཧ་ལམ་མི་ནམ་རྒྱུན་མི་ཏོག་ཙམ་ཅིག་རིག་གནས་སྐྱོ་པོ་སློབ་སྦྱོང་དང་དེ་འདྲ་ལ་ཡག་པོ་མེད་པ་བྱས་ད་ཕྱིས་སུ་ཡག་པོ་འདྲ་པོ་བྱས་བྱས་སྐད་ཆ་བཤད་ཡོད་ནི་རེད། དེའི་ཆེད་དུ་ག་དུས་ནས་མི་ཁྱད་གསོད་རྩ་བ་ཉིད་ནས་བྱེད་ཡ་ཡོད་མ་རེད་ད། ཁྱད་གསོད་འདྲ་པོ་བྱས་ཆོབ་འདྲ་པོ་ལངས། འགྲེལ་བཤད་སྙིང་པོ་འདྲ་པོ་རྒྱབ་འདི་ཕྱིར་དཔེ་མི་སྲིད་སྡུག་ཅག་རེད། ད་དཔེ་འདྲ་པོ་བྱས་ན་ང་ཡི་ད་ལྟ་ག་རེ་ང་རང་འདྲ་པོ་ཅིག་སློབ་གྲྭ་སློབ་སྦྱོང་དུས་ཤོར་འགྲོ་དེ་མིག་ཤེལ་རང་ཡིན་རེད་བ། མིག་ཤེལ་རང་རེད་ཤག་ད་ངས་མགོ་ཚོས་སུ་ཐ་མའི་ཐག་ཆོད་དེ་ལས། ཐུགས་རྗེ་ཆེ། རྗེས་མ་ལ་ཤ་མཇལ་འོང་། ཐུགས་རྗེ་གནང་གོ།